རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our channel. ང་ཚོའི་ཆེ་ནལ་མིང་ལ་Tibetan Sister རེད། གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་སབ་སི་ཀ་རེབ་ཤེར་དྲན་པ་མ་བརྗེད་རོགས་གནང་། ང་ཚོ་གི་ཆེ་ནལ་འདི་གང་མང་མང་སོ་སོ་སྤུན་ཀྱག་གྲོགས་པོ་གྲོགས་མོ་ཚང་མ་ལ་ཤེར་གང་མང་མང་བྱེད་རོགས་གནང་ལབ་ར། རྒྱབ་སྐྱོར་ཧང་སང་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་བྱེད་འདུག་ཧང་སང་ཡག་པོ་བྱེད་འདུག་ར། དེ་ག་ནང་བཞིན་ང་ཚོ་ལ་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ལབ་ར། ད་རིང་ལོ་ཅིག་བརྙན་ཐུང་འདི་ག་རེ་ལོ་ཅིག་ཡིན་ལབ་ན་ར། ད་ང་ཚོ་གི་ཁ་ལོ་ད་རིང་ང་ཚོ་སློབ་གྲྭ་ཕྲུ་གུ་ང་རང་ཚོ་གུང་སེང་ར། ཨ་ནི་ང་གཟའ་ཉི་མ་ཆགས་དེ་རེད། ཚང་མ་གུང་སེང་རེད་ར། ཨ་ནི་ཕྲུ་གུ་མཉམ་དུ་ང་རང་ཚོ་ད་རིང་ངེད་ཀྱི་ང་རང་ཕྲུ་གུ་འདུག་སི་པེ་ཤལ་གྱི་ང་ཅི་ཀེན་བི་རི་ཡ་ནི་བཟོ་འོ་བསམ་སི་ར། ཁོ་ཚོ་དཔེ་དགའ་བོ་ཡོད་རེད། ཕྲུ་གུ་དེ་ཚོ་ཡ་ཨེ་འདྲ་ལས་རེད། ཁ་ལས་རེད། ཨ་མ་ལག་པ་འཇུ་ཡ་ཤ་ཅིག་འདུག་ཨ་རེད། ལག་པ་འཇུ་ཡ་ཤ་དེ་ཟ་ཡ་ཡིན་ཟ་ཡ་ཡིན་ལ་ད་རིང་ཞོགས་ཀས་ཡ་ནོར་སྐྱེད་དང་ཡིན་སོང་། ཨ་ནི་ད་དོན་ད་ངས་དམིགས་བསལ་ད་ད་དོན་ད་དགའ་ཁྲལ་རེད་ཡ། ནོ་བཞིན་ད་རིང་ང་ཅི་ཀེན་བི་རི་ཡ་ནི་ཟ་ཡ་ཡིན། མཉམ་དུ་ཞར་དང་ཞོར་ལ་ང་རང་དུས་ཚོད་བཏོན་ནས་ནི་ང་ངེད་ཀྱི་བི་ཌིའོ་ཅིག་ལེན་དགོས་བསམ་སི་ར། ཅི་ལ་ནི་ད་བི་ཌིའོ་དང་ཨ་འདྲའི་ཁ་ལག་བཟོས་ཁ་ལག་བཟོས་དུས་དུས་བི་ཌིའོ་ཅིག་བཟོས་སོ་སོ་ལ་དུས་ཚོད་ཡོད་ཡོད་བཏོན་ནས་བི་ཌིའོ་དེ་བཟོ་དགོས་རེད་ར། འོ་ཁ་ལོ་རེད། ད་ཀེམ་ར་སི་ཊེན་ཌི་ཕར་མར་ཡ་ད་ཚུར་བྱས་ཅ་རྙོག་དྲ་ཚ་བོ་འདུག་ཨ་ཡ། ད་ཡིན་ནའི་ཡང་ད་ཁ་ལོ་རེད། ད་ལྟ་བར་དུ་ང་ཚོ་གི་ང་ཚོ་ཡ་ཕ་ར་དེ་ད་ཁྱོད་རང་ཚོ་ཆེད་ཁྱོད་རང་ཚོ་ང་ཚོ་གི་སབ་སི་ཀ་རའི་བར་གི་ཚང་མ་གི་ཁ་ལོ་རེད། བཀའ་དྲིན་ལ་ནི་ང་ཚོ་དུས་སྐབས་ཀྱི་ཕར་རེད་ར། འདི་ལ་རེད་དེ་ད་སོ་སོ་མུ་སོ་སོ་གི་ཐོག་ནས་བས་ཡང་དཀའ་ལས་རྒྱག་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨོ་ཁེ་ཡ་ཡ། ང་ད་རིང་ང་ངེད་ཀྱི་ཁྱོད་རང་ཚོ་ལ་རིན་མེད་རིན་མེད་ངེད་ཀྱི་ཅི་ཀེན་བི་རི་ཡ་ནི་ག་འདྲས་བཟོ་གི་ཡོད་མེད་ངས་ཁྱོད་རང་ཚོ་ཚང་མ་ལ་སྟོན་དགོས། ཨོ་ད་དེ་ལ་ངེད་ཀྱི་ཏེ་ཛ་པ་ཏ་བྱེད་ར། སི་ན་མོན་སི་ན་མོན་བྱེད་ར། ཨ་ནི་ཁ་ས་དེ་ལོང་བྱེད། ཀ་ལི་མིར་བྱེད། ཨི་ལའི་ཅི་བྱེད། དེ་མེ་ཏོག་རུ་ཤི་ཏོ་དེ་དཀྲུག་དེ་བཟོས་དུས་གོ་སོ་གཡོལ་དུས་གོ་སོ་ར། ང་ཚོ་གི་མེ་དེ་ཧང་ཆ་ཧང་སང་ཡང་གི་ཆེན་པོ་བཏང་ཡོད་མ་རེད། དཀྱིལ་མ་འབྲིང་འབྲིང་ལ་བཞག་ར། འབྲིང་འབྲིང་ལ་བཞག་ནས་མེ་བཏང་ཡོད། ཨོ་འདི་ངེད་ཀྱི་ད་ང་རང་གི་མ་ས་ལ་ཉོ་རྒྱུ་ཞིག་ཡོད་ར། འདི་རེ་ཌི་བྱེད་རྒྱུ་དེ་ད་ཅི་སི་ན་མོན་དང་ནི་ཨི་ལའི་ཅི་དེ་ཚོ་ཚང་མ་མིག་སར་ལ་འཐག་དགོས་རེད། མིག་སར་ལ་འཐག་ར་ཞིབ་ཞིབ་ཡག་པོ་ཞིག་བཟོས་ར། འདི་མ་ས་ལ་དེ་ད་དངོས་གནས་འོ་ར་ར། འདི་དཔེ་བྲོ་བ་ཆེན་པོ་རེད། འདི་ཡག་པོ་ཡོད་རེད། ཨོ་ཁེ་ཡ། ཨ་ནི་ཅི་ཀེན་དེ་ཡག་པོ་ཅིག་བཀྲུས་ར། ཆུ་པུ་ར་རྩ་ནས་ཡག་པོ་ཅིག་བཀྲུ་དགོས་རེད་གཙང་མ། དེ་རྗེས་ལ་ག་སེ་བླུགས་ར། ག་སེ་བླུགས་ཡ་རེད། དེ་རྗེས་ལ་ངེད་ཀྱི་ཅི་ཀེན་དེ་འོ་ལེག་པིས་དེ་འདྲ་ཞིག་དཀྱིལ་མ་དཀྱིལ་མ་ཁ་ཤ་འོར་ད་ཡིན་གཅིག་མིན་གཅིག་ཡོ། ཁ་ཤ་དེ་རྗེས་ལ་ཨ་ནི་ཚྭ་བླུགས། ཚྭ་སོ་སོ་ད་ཚྭ་ལ་ཁ་ལ་འོ་རེད་ཤ་ལ་སྤར་བའི་ཚྭ། ར་ཏག་ཏག་བྱིན། མང་པོ་མ་བླུགས་ངེས་ལ་ཡོ། ཏག་ཏག་བླུགས་ར། ཨ་ནི་དེ་རྗེས་ལ་ངེད་ཀྱིས་ང་རང་ད་ཅི་མ་ས་ལ་པི་ཡོར་མ་ས་ལ་ད་ལྟ་དེ་ཡོ། དངོས་ནས་ངེད་ཀྱིས་འཐག་རྒྱུ་དེ་རེད། མིག་སར་ལ་འཐག་བཟོ་བ། དེ་ད་དངོས་གནས་འོ་ར་རེད། ད་བྲོ་བ་ཆེན་པོ་འོ་ར་དེ་ཚོ་ད། འདི་གི་ལ་ཙོང་ཧྥ་རའི་རེད། ཙོང་སྨྱོ་རྒྱུ་སྣུམ་ལ་སྨྱོ་རྒྱུ། ཡ། སྣུམ་ལ་ཙོང་མང་པོ་སྨྱོ་དགོས་རེད། ཙོང་དེ་ག་ཚོད་སྨྱོ་ཚེ་བི་རི་ཡ་ནི་ལ་ཙོང་མང་པོ་དགོས་ད་དེ་བླུགས་དགོས་རེད་ཡ། དེ་རྗེས་ལ་པུ་དི་ན་ང་རང་ཚོ་ནང་ལ་སྐྱེ་རྒྱུ་ཡོད། ཨོར་གེ་ནིག་རེད་ད། དེ་ཚོ་ཚང་མ་ཡ་ཧྥ་རེཤ་ཧྥ་རེཤ་བཀོལ་རྒྱུ་ད། ཨ་ནི་ག་དེ་ཁ་ས་ཨ་ད་རག་དང་སྒོག་པ་རྣམས་ཀྱི་ནི་སོ་སོ་ཚོང་ཁང་ལ་ཅིག་རག་ཡི་ད། འོ་དེ་བྲོ་བ་ཆེན་པོ་མི་འདུག་ཨ་ཡ། རེ་ཌི་མེཌ་དེ་སོ་སོ་གི་ཁ་ལ་དངོས་གནས་འོ་རང་གི་འཐག་རྒྱུ་དང་ཅིག་ཡོད་ར། འོ་དེ་དཔེ་བྲོ་བ་ཆེ་འདུག་དེ་རྗེས་ལ་དྷ་ནི་ཡ། དྷ་ནི་ཡ་བླུགས་ར། ཞོ། ང་ཚོ་ད་བི་རི་ཡ་ནི་ལ་མེན་ཞོ་དེ་རེད། ཞོ་དེ་ཆགས་དགོས་རེད་ཡ། འོ་དེ་གི་ད་ང་ཚོ་ཁ་ལོ་རེད། མེ་རི་ནེཊ་བྱས་ལ་དེ་ལས་ཀ་མང་ཤོས་ཤིག་སྤྲད་དགོས་རེད་ཡ། ཞོ་དེ། ཞོ་དེ་བླུགས་ར། མགྱོགས་པ་ཅི་ཀེན་མགྱོགས་པ་ཚོས་ཀྱི་ཡོད་ལ་འོ་ད། ད་ང་རང་ཚོ་ཁ་ལག་ཚང་མ་ལ་ད་བཟོ་དུས་སྐབས་སུ་ང་ཚོ་ད་དེ་ཁ་ཚ་བོ་ཡོད་མ་ད་སི་པན་དེ་ཡོད། ཀ་ཤི་མི་རི་རེཌ་ཆི་ལི་ལས་དེ་ཀ་ལར་སྟོན་ཡ་ཚོན་ར་སྟོན་ཡ་འགྲོ་ཆེ་རེད། ང་རང་ཚོ་ཁ་ལག་ལ་ཡོད། ཨོ་ཨ་ནི་དེ་བླུགས་དགོས་རེད། དེ་བླུགས་ཚར་རྗེས་ལ་ཨ་ནི་ང་རང་ཚོ་ཁ་ལག་ཟ་ཡ་སྣུམ་ཡོད། སྣུམ་ཏིས་བླུགས་དགོས་རེད། ཁ་ཅིག་ན་ལ་རྗེས་ལ་ཅི་ཀེན་བཟོ་དུས་སྐབས་སུ་སྣུམ་བླུགས་དགོས་མ་རེད། དེ་གང་ལ་སྣུམ་དང་ཚང་མ་ཡོད་ར། དེ་ཡག་པོ་བཞིན་ལག་པ་གིས་དཀྲུག་དཀྲུག་ཡག་པོ་བཞིན་བཏང་ར། བ་ཙི་ཡག་པོ་བཞིན་རྒྱག་ཁ་ཅིག་ན་ན་ཤ་ལ་བྲོ་བ་སྟོན། ད་ མ་ས་ལ་བླུགས་ཚང་མ་ང་རང་ཚོའི་ག་ཚོད་སྨན་སྣ་ཚང་མ་བླུགས་ཡོད་ར། འོ་དེ་ཚང་མ་ཤ་དང་ཡག་པོ་བྱས་ནས་དགོས་ཡས་ཆེད་དུ་ད། དཀྲུག་དཀྲུག་ཡག་པོ་བྱས་ནས་བཏང་དགོས་ར་ཚང་མ། ད་ཧ་འདྲ་རེད། ཅི་ཀན་བི་རི་ཡ་ནི་ལ་ལས་ཀ་མང་པོ་ཡོད་ད། རྐུབ་ཅིག་བཙོ་ཡ་རག་མ་ད་ཙེ་བཟོས་ནས་བྱས་ནས་ཡོད། འགོ་བཙུགས་ནས་བྱས་ནས་འདི་མ་བཟོས་པ་དེ་ཡོད། ད་ག་རང་བི་ཛི་ཤེར། ཅི་ཀན་བི་རི་ཡ་ནི་བཟོ་ཡ་ལ་ལས་སླ་པོ་ཡོད་མ། ལས་ཀ་དཔེ་མང་པོ་རེད། ད་དོར་ཆུ་རོ་ཆུ་ན་ཀུ་ཀར་ནང་བཟོས་ན་ཡང་ལམ་སང་ཚ་ཡི་འདུག་ཡ། དེ་ཡང་ད་དེ་ཆུ་ཚོད་1་ལ་ཕྱེད་ཀ་མེ་རི་ནེཊ་བྱུག་ད། ཡ་འདི་རྗེས་ལ་འདི་ཁ་ཆུ་ཅིག་བརྒྱབ། ར། ཤེར་རེད། ད་ཡི་དེ་ཤི་ད་ར་ཁོ་རང་ཚོ། ཨོ་ཁེ། ཡ་ང་ཅི་ཀན་མེ་རི་ནེཊ་བྱས་ཚར་ཡིན་ར། མེ་རི་ནེཊ་བྱས་ཚར་ཡིན། ཨ་ནི་ཁ་ལོ་རེད། ཡ་ཅི་ཀན་མེ་རི་ནེཊ་དེ་ཆུ་ཚོད་1་དང་ཕྱེད་ཀ་ག་ཚོད་བར་དུ་བྱེད་ཐུབ་ན་ཡག་ག་ཡོད་རེད། ང་ད་དེ་ཕྱི་དྲགས་སོང་ར། ང་ར་ཅིག་ཁོ་ཅིག་ད་ཅ་ལག་ཚང་མ་གྲ་སྒྲིག་བྱས་ད་ཚང་མ་ར། འདི་ཕྱི་དྲགས་སོང་། ཆུ་ཚོད་1་དང་ཕྱེད་ཀ་ང་མེ་རི་ནེཊ་བྱས་ནས་བཞག་ཡིན་ར། ག་ཅི་ན་ཡག་ཡོད་རེད། བྲོ་བ་ཆེ་ཡོད་རེད་ཡོ། ད་ལྟ་ང་ཚོ་གི་ཅ་བ་དེ་འབྲས་དེ་ཡིན་གཅིག་མིན་གཅིག་བཱ་སི་མ་ཏི་འབྲས་ཡོ། བཱ་སི་མ་ཏི་འབྲས་བེད་སྤྱོད་བཏང་དགོས་རེད། ཁ་ཤས་ན་ན་གཞན་པ་དེ་བི་རི་ཡ་ནི་བཟོ་དགོས་ར། ནམ་རྒྱུན་ན་ང་ཚོ་འབྲས་ནོར་མལ་ཅིག་ཟ་ཡི་ཡོ། འོ་དེ་མེད་པ་བྱས། ཨ་ནི་བཱ་སི་མ་ཏི་འབྲས་བཟོས་འདུག་ན་དཔེ་ཡག་པོ་རེད། ཁ་ཤས་ན་ཞིམ་པ་ཧོ་ཧོ་བྱས་དཔེ་ཡག་པོ་ཆགས་ཡོད་ར་ཡ། འོ་བྱས་ནས་ཨ་ནི་ངའི་འབྲས་འདི་ཡིན་གཅིག་མིན་གཅིག་ཡང་ངས་རྒྱ་ད་ཆུ་ནང་སྦངས་བཞག་ད་དེ་ཆུ་ནང་སྦངས་ད་ཏིས་ལྟད་མོ་གོ་བྱེད་ར། འདི་ཆུ་ནང་ལ་སྦངས་ནས་བཞག་བཞག་འདི་སྦངས་ན་ཏིས་ཡག་རེད། འབྲས་ཏིས་འཕེལ་གྱི་རེད་ཡོ། ཆུ་ནང་ལ་མ་བཟོས་སྔོན་ལ་སྐར་མ་15་ཅིག་ཆུ་ནང་སྦངས་ན་ཡག་པོ་རེད། ཨོ་ད་དེ་རིང་བི་རི་ཡ་ནི་ཟས་འདུག་བི་རི་ཡ་ནི་ཚ་བོ་འདུག་སོབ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 ། ཆ་ཆ་ལེག་པིས་དེ་པུ་ར་པུ་ཟས་འདུག་ལེག་པིས་པུ་ར་ཡ་པུ་དེ་ཟས་འདུག་ང་ཚོ་ཡོད་པ་ལས་ལེག་པིས། ཨ་ནི་འདི་བཙོང་མ་རེད་ས་ལ། དེ་འདི་བཙོང་། བཙོང་། པུ་དི་ན་དེ་ཁོ་ད། པུ་དི་ན་ཁ་ལེ། ཐང་གི་རོ་ཏུ་བེ་ར། ཐང་གི་རོ་ཏུ། ཐང་གི་ཤུ་གུ་ནི་མི་བཅུག་ཡོད། ཨོ་འབྲས་ཆུ་ག་རེ་རེད་དེ། ང་ཚོ་ག་ད་ཅི་བླུག་རྒྱུ་བྱ་མེད་ན་ཚང་མ་བླུག་ཡ་རེད། ད་ཚེ་ཐུང་ངུ་དོ་ཨ་ནི་དེ་ཚེ་བྱེད་ལ་ཨ་ནི་ཚྭ་དེ་ཞིག་བླུག་རེད། ཨ་ནི་སྣུམ་དེ་བླུག་རེད། དེ་ཡག་པོ་ཁོལ་བཅུག་དགོས་རེད། ཨ་ནི་ཁ་ཆུ་ཞིག་རྒྱག་རེད། དེ་ཡག་པོ་ཅིག་ཁོལ་བཅུག་རེད། ཁོལ་ཚར་ན་ཨ་ནི་འབྲས་བླུག་ཡ་ར། དེ་ཚང་མ་སོ་སོ་ཧ་གོ་ར། ད་དེ་རིང་ང་དེ་ཨ་ཅག་ཞིག་རོགས་པ་བྱས་ནས་ཧེལ་པར་རེད་ལེ། ཧེལ་པར་རང་དུ་ཅི་པར་རང་ནི་མོ་ལ་ཅི་ར་ང་དཔེ་ཆ་བཀྲུས་ཡ་བྱས་རེད་ཡ། གཙང་མ་ཟེར་ད་ཚེ་གཏུབ་རོགས་འགྲོ་ད་ད་གི་བཙོང་གཏུབ་པའི་བ་ཡ་འདྲེ་མི་འདུག་རེད། ད་འདྲེ་ཉོ་བ་བྱོས་པ་ཇོ་བོ་ཇོ་བོ་ཨ་ནི་འགྲོ་རེད། ཨ་ནི་ང་ཚོ་ཨ་ཅི་བརྙན་ཐུང་ལྟ་མཁན་འདི་ཚང་མ་ཨ་ནི་དེ་བཞིན་ན་ཨ་ནི་ད་ཁ་ལོ་རེད། དེ་སབ་སི་ཀ་རའིབ་ཞུ་རོགས་གྱིས། ལའིཀ་ཞུ་རོགས་གྱིས། ཤེར་ཞུ་རོགས་གྱིས། ཨ་ནི་མི་དེ་ཚོས་ལབ་འདུག་ར་ཡ། མུག་པང་མུག་པང་ག་ཅིག་ཅེ་ལེན་ཇི་བྱེད་རོགས་གྱིས་ལབ་ཤག་ཡ། འོ་དེ་ང་ཚོ་ནེག་སི་ཊི་ཝི་ལོག་ལ་བྱེད་ཡིན། མུག་པང་ཅེ་ལེན་ཇི་ནེག་སི་ཊི་ཝི་ལོག་ལ་བྱེད་ཡིན། ཨེ་པ་རོན་གྱོན་ཡོད་ར། ཁ་ཅིག་ན་ཨེ་པ་རོན་མ་གྱོན་ན་ཡོད། ཁ་ལོ་ཁ་ལོ་ཁྲོ་ལ་འགྲོ་ཤོད་ཨ་ནི་ཤོད་ཀྱི་རོ་ཚང་མ་བུད་ར། ཨ་ནི་མི་དེ་ཚོས་ར་འདི་སྐད་ཆ་དྲིས་འདུག་ཁ་ལོ་རེད། ཤ་སི། མོ་ཅིག་ཅིག་སོད་ན་མོ་ཅིག་ལ་ག་ལ་མེད་ད་འགྲོ་ག་ལ་མེད། གོ་ལ་ལ། ག་གོ་ད་ཇི་ད་ག་རེ་ལ་མེད། ཨེག་ཊིང་ག་འདྲ་ཞིག་ལ་ད། ཨེག་ཊིང་ག་འདྲ་ཞིག་ཨོ་ད་འདི་ངེད་ཀྱི་ཚལ་སླང་ནི་ཚལ་སླང་ཚ་བོ་བཏང་ར། སྣུམ་བླུགས་མར་ད་ད་ཅི་མེ་རི་ནེཊ་བྱེད་རྒྱུ་ཅི་ཀན་ཞུ་ཨ། དེ་ག་ན་སྣུམ་ད་ཚང་མ་ཡོད་རེད། སྣུམ་ཅི་བླུགས་མ་རེད། འདི་ཚ་བོ་ཡག་པོ་བཟོ་ར་ད། ཚ་བོ་བཟོས་ཚར་ནས་འདི་ག་ལ་ང་ཚོས་ད་ཅི་ཅི་ཀན་མེ་རི་ནེཊ་བྱེད་རྒྱུ་དེ་བླུགས་ར་དེ་ནང་ལ། ཨ་ནི་དཀྲུག་དཀྲུག་ཡག་པོ་བཏང་དགོས་རེད། ཀྱི་མ་ཀྱི་མ་ལ་དཀྲུག་དཀྲུག་བཏང་གི་བཏང་གི་བྱེད་དགོས་ད། ཅི་ཀན་འདི་ཚོས་རེད་ལམ་སང་སྐར་མ་15། སྐར་མ་15་མི་ཤི་དེ་ཡང་འགོར་གི་མ་རེད། ཁ་ཅང་ཚོ་ད་ཚ་ད་ཅི་ནས་མེ་རི་ནེཊ་བྱེད་ར་ཞོ་བླུགས་བྱས་ནས་ཡོད། སྐར་མ་15་མི་ཤི་འགོར་གི་མ་རེད། ནི་དེ་ཡང་ཡིན་ནས་ཡང་དཀྱིལ་མ་དཀྱིལ་མ་ལ་ཡང་སེ་ཡང་སེ་དེ་དཀྲུག་དཀྲུག་བཏང་གི་བཏང་གི་བྱེད་དགོས་རེད། དེ་བྱས་ལ་ཁ་གཅོག་རྒྱབ་ར། ཁ་གཅོག་རྒྱབ་ནི་བཞག་ཨོ་ཡ་ད་ང་ཚོ་གི་འབྲས་ཚོས་སོང་ར། འབྲས་དེ་ཡིན་གཅིག་མིན་གཅིག་བཱ་སི་མ་ཏི་གི་བེད་སྤྱོད་བྱས་ན་ཡག་པོ་རེད། བི་རི་ཡ་ནི་ལ་བཱ་སི་མ་ཏི་ཡག་པོ་འདུག་ཡ། འདི་ནང་ལ་ངས་ལ་ངེད་ཀྱི་ཆུ་ནང་ལ་ཚང་མ་བླུགས་ཡོད་རེད་དེ་ཡ། ལིམ་བུ་བྱས། ཨ་ནི་ཁ་ལ་བ་དྲི་མ་འདྲེ་ང་ཚོ་ཨི་ལའི་ཅི་བྱས། ཨ་ནི་སི་ན་མོན་བྱས། ཨ་ནི་ཁ་ལ་བ་རེད་དེ། ཏེས་པ་ཏ་ཡོ། འོ་ཚང་མ་བླུགས། ཨ་ནི་འབྲས་བཙགས་བར་དེ་ང་ཚོ་ཞ་ཚ་ཆེན་པོ་ཞིག་ན་འབྲས་བླུགས་ར། ཨེ་འདྲ་བཞིན་ད་བི་རི་ཡ་ནི་ང་ཚོ་ནང་མི་མང་པོ་ར་ཡ། སྤུ་གུ་བཞི། ཨ་ནི་ཨ་མ་པཱ་ལགས་སྤུན་ཀྱག་བུ་མོ་བཞི་ཚང་མ་ཡོད་ར། ཨ་ནི། འོ་བཞིན་དེ་ཆ་འབྲས་ཡག་པོ་བཞིན་དེ་བཙགས་ར། ཡག་པོ་བཞིན་སྟོན་དགོས་རེད། ད་སྤུ་གུ་ཚང་མ་ཡོད་སྙིང་རྗེ་བི་རི་ཡ་ནི་ཟས་ལ་རྔམ་འདོད་ད། ད་དུང་ཡང་ཐབ་ཚང་ལ་སླེབས་ར་ཁ་ལེ་ད། ཨ་མ་ཟེར་ར་ཡ་ཤ་དྲི་མ་ཁ་ཡི་འདུག་ཤ་དྲི་མ་ཁ་ཡི་འདུག་ཟེར་ར་ད་དུང་གི་ཡོ་ཐབ་ཚང་ལ་སླེབས་ནས། ཚང་མ་སྙིང་རྗེ་ད་ཁ་ལག་ལ་རྔམ་འདོད་རེད། ཉིན་མོ་ཁ་ལག་ད་ད་རིང་ཁ་ལག་དེ་ཕྱི་པོ་ཆགས་སོང་། ག་ཞིག་ལབ་ན་ཞོགས་ཀས་ང་ཚོ་ད་རིང་གཟའ་ཉི་མ་རེད། ང་ཚོ་ཕྱི་པོ་ལངས་ཡིན་པ། ངོ་བྱས་ནས་ལྷོད་ལྷོད་བྱས་ནས་ར་ད་རིང་། ད་ང་ས་ལཌ་བཟོས་ཡིན་ཡོ། ས་ལཌ་ལ་ད་དེ་ཚོ་ཚང་མ་དགོས་རེད། ཞོ་བླུགས་ཉུང་ཡ། ད་ངས་དེ་ཁ་ས་ཧ་ཡང་ན་ལ་ཡོ། འབྲས་བླུགས་ར། ད་དེ་ཚང་མ་ཚོས་ཚར་རྒྱུ་ད་ར། འབྲས་ཚོས་རྒྱུ་རེད། འབྲས་དེ་ཡིན་ཡ་ད་ང་ཚོ་ཚོས་ལ་མ་ཚོས་ལ་འགྲོ་ཞིག་ལ་པགས་དགོས་རེད་ཡོ། ཡག་རེད། ངས་ལིམ་བུ་བླུགས་ས་ཁ་ཤས་ལ་ན་འབྲས་དེ་ཆག་གི་མ་རེད། ལིམ་བུ་བླུགས་ན་ཡོ། ཨ་ནི་འབྲས་དེ་བླུགས་ཡག་པོ་བྱས་ནས་ཡོ། ཕྱེད་ཀ་པ་དེ་བླུགས། ད་སོ་སོ་ཤ་ལ་དཔག་ཡོད་མི་འདུག་ང་ཚོ་ད་ཅི་ཅི་ཀེན་བཟོ་རྒྱུ་ཆོ་དེ་ལ་དཔག་ཡོད་འབྲས་བླུགས་རེད། ཧ་ཡང་ན་ལ་ཡོ། ཨ་ནི་འབྲས་དེ་བླུགས་ར། འབྲས་ཚང་མ་ཡག་པོ་བྱས་ནས་ཚང་མ་བླུགས་ར། ཨ་དེ་རྗེས་ལ་ང་ཚོ་དེ་བླུགས་ད་ལྟ་འབྲས་ང་ལ་ཅི་ཀེན་ཡོ། ཅི་ཀེན་དེ་བླུགས་བྱས་ར། ཅི་ཀེན་རེ་ཚང་མ་ཡག་པོ་བྱས་ནས་ཡོ། ད་ཡ་ད་ང་ཡང་པར་གཉིས་ལ་བཟོས་ཡིན་དེ་ཡོ། ཅི་ཀེན་དང་འབྲས་གཉིས་ཀ་ཡང་པར་གཉིས་ལ་བཟོས་ཡིན། ཨ་ནི་ཅི་ཀེན་དེ་ཚང་མ་བླུགས་ཚར་ཡོད་ར། དེ་རྗེས་ལ་སོ་སོ་ང་ཚོ་ད་ཅི་ཁ་ལག་རེད། ཙོང་ཚོས་ཞུ་ད་ཅི་ཀེན་དེ་ཞིག་བླུགས་ར། འདི་ག་ངེད་ཀྱི་ད་ཅི་ཙོང་ཧྥ་རའི། ཙོང་ཧྥ་རའི་དེ་མང་པོ་བསྐུར་ཡོད། ད་ཅི་ད་ད་ལྟ་འབྲས་ལ་བླུགས་ས། ད་ཅི་ངས་ཡང་མེ་རི་ནེཊ་བྱེད་དུས་བླུགས་ས། འདི་ག་ལ་པུ་དི་ན་བླུགས། སོ་རི་པུ་དི་ན་བླུགས་ར། ཨ་ནི་དེ་རྗེས་ལ་ཁ་ས་ད་ནི་ཡ་བླུགས། ད་ནི་ཡ་བླུགས་དགོས་རེད། ད་ནི་ཡ་ཚང་མ་བླུགས་དགོས་ར། ཡག་པོ་བྱས། དེ་ག་རང་འཇགས་ཡང་ད་ཅི་འགྲོ་འབྲས་བླུགས་པ་རེད། འབྲས་ཚང་མ་ཡག་པོ་བྱས་བླུགས་ར། འབྲས་བཞིན་འོང་དུ་ཡག་པོ་བྱས། འབྲས་བཞིན་བཀྲམ་མེད་ད། ད་ད་རིང་ང་བི་ཌིའོ་དེ་བཟོ་ཡ་ལ་ང་དུས་ཚོད་དཔེ་མང་པོ། ནམ་རྒྱུན་ན་སོ་སོ་བི་རི་ཡ་ནི་བི་རི་ཡ་ནི་བཟོ་དུས་ར་ཡ། ལམ་སང་ལམ་སང་ཅིག་ཚར་འགྲོ་གི་ཡོད། ཁ་ཆེ་ན་ད་བི་ཌིའོ་ལེན་དགོས་མ་རེད་ཡ། ད་བི་ཌིའོ་བཟོ་དུས་སྐབས་སུ་ཏིས་ཁ་ལ་བ་ད་སོ་སོ་ལ་དུས་ཚོད་ཨེག་སི་ཊ་ར་སྟོན་དགོས་འདུག་ཡ། དུས་ཚོད་ཐོལ་པ་སོ་སོ་བཟོ་དགོས་ཡོད་ད་ད། ཨ་ནི་སྐད་མེད་ད། འོ་ནི་ད་ཏིས་ད་རིང་ང་མང་པོ་དཔེ་དགོས་སོང་། ཁ་ལག་ཆུ་ཚོད་2་པ་དེ་བ་ལ་ཟ་ཡིན་ད། ད་རིང་ང་ཚོ་ཡ། ཁྱེད་ལ་ཟ་ད་ཅི་རོ་རང་ཅག་རེད། འབྲས་ག་ལ་རང་ཅག་འདི་ལོ་ཡ་རེད་ཡ། རང་ཅག་རང་ཅག་ཕྱི་བསྡད་རེད། ཅི་ཀེན་ཚང་མ་བླུགས་ས་ད། ཡིན་ན་ང་ཐེངས་མ་གཉིས་མི་ཤེས་བྱས་མེད་ཡོ། ཨ་འདྲ་རེད། ད་ད་རིང་ང་ཚོ་ཁ་ལག་ཕྱི་པོ་ཟ་ཡིན། ཆུ་ཚོད་2་པ་ལ་ཟ་ཡིན་པ། ཨ་འདྲ་རེད། ད་ད་རིང་གཟའ་ཉི་མ་ར་ང་ཚོ་ཁ་ལག་ལྷོད་ལྷོད་བཞིན་སྤུ་གུ་དང་མཉམ་དུ་ལ་ར། ད་དེ་རང་ཅག་བྱས་རེད། ཙོང་དེ་བླུགས་ར། ཙོང་གོ་ར་ཡ་ཀི་ལོ་1་སྟན་ཡོ། ཧྥ་རའི་བྱུག་ད་ཙོང་འོན་ཏེ་ང་ཚོ་ཙོང་ཆེན་པོ་ཆེན་པོ་ཡོད་ད་ཡ། ང་ཙོང་ཆེན་པོ་ཆེན་པོ་བེད་སྤྱོད་བཏང་ཡིན། ཙོང་ཧྥ་རའི་བྱེད་ཡ་གོ་ར་ལ་མི་འདོད། ཙོང་གོ་ར་བྱུག་གོ་ད། ཨ་ནི་དེ་ད་ནི་ཡ་བླུགས་ར། ཨ་ནི་མར། མར་དེ་སྣུམ་ཚ་བོ་འདི་ཚ་བོ་རེད་དོ་ཡ། ང་ལག་པ་ཚིག་ཟེར། ང་དྲན་པ་བརྗེད་ཤི་དེ་མར་ངས་བཞུར་སྐྱོར་ད་ང་ཡ་དྲན་པ་བརྗེད་ར། ངེད་ཀྱི་ལག་པ་བཞུ་བ་བྱེད་ར། ང་ལག་པ་ཚིག་ས་འདུག་གོ་ཚང་མ། ཡོད་ཚ་ས། དེ་ག་ར་ང་ལ་མར་དེ་གཏོར་ཡ་རེད། མར་བླུག་ཡ་རེད་ཡོ། བྲོ་བ་ཆེན་པོ་ཆེ་རེད། ངས་ད་ང་ཚོ་དེ་སི་གི་ཡོ། འོ་དེ་བེད་སྤྱོད་བྱེད་གོ་ད། ང་དེ་སི་གི་ཡོད་ད་ཡོད། ཡིན་ནའི་ཡང་ཨ་མུལ་བ་ཊར་དེ་ངས་བེད་སྤྱོད་བྱས་ཡིན་པ་དེ་ག་ལ། འོ་དེ་རེད། ད་ད་རེས་ང་ཚོ་བི་རི་ཡ་ནི་ཡམ་མི་ཡམ་མི་ཞིམ་པོ་བྱས་ནས། འདི་ག་ལ་ཚོན་ཁྲ་བླུགས་ཡ་ར། ང་ཚོན་ཁྲ་དམར་པོ་མི་བེད་སྤྱོད་བྱེད་མེད་ཡ། སོ་སོ་ཚོན་ཁྲ་དམར་པོ་དང་ལྗང་གུ་བྱས་ན་འགྲིག་ལྗང་གུ་བླུགས་མེད་ཡ། དེ་ཟ་སྙིང་རྗེ་མོ་ཆགས་ཡ་ཆེད་བླུགས་ད་ཡ། བྱུང་ན་ད་ང་ཚོ་གེ་སར་ག་ཅི་དེ་ཆུ་དེ་བེད་དེ་བླུགས་ད། ཡག་པོ་རེད། ད་ངེད་ཀྱི་དེ་རའི་ཏ་རའི་ཏ་ལས་རང་ཚོ་ལ། ས་ལཌ་ཞོགས་པ་ཅིག་ཡོ། བི་རི་ཡ་ནི་ཡང་འདུག་ཡོ། ད་འདི་ནང་ལོགས་ལ་དྷ་ནི་ཡ་སོང་ལྗང་གུ་ནི། ཀུ་ཀམ་བར་ཁི་ར་ཆི་ར། ནི་ཁ་ས་ཊ་མ་ཊར་སོང་། ཚ་ཏི་ཞིག་ལུག་ར། རིང་ཕུལ། ནི་ངས་ད་དེ་སྤུ་གུ་ལ་དེ་ཟེར་མ་མོ་ཅིག་ཏུ། མོའི་ཏོ་སྤུ་གུ་ལ་ངས་ཨོ་ལོ་མོ་ལོ་ད་ངས་ཤོར་ཀཊ་བཏང་བཞག་ཡིན་ད་རིང་ཡོ། ཨ་མ་ལུ་མོ་ནི། ཨ་མ་ལུ། ཨ་མ། ད་དེ་ག་ལ་ཡིན་ལོ། སྤུ་གུ་འདི་ལ་བེ་ལེག་པིས་ལུ་ཡོ། དེ་དེ་འདི་མ་ཙམ་འདི། འོད་འཕྲོ་རྒྱག་འདི་ཤ་ཚ། ཨ་མ་ཁ་རེ་པ་ལ་ཤོན། ཨ་ན་ལུ་ཤ། ནང་ཚོ་དེ་འདྲ། ཨ་མ་ཞིམ་པོ་བཟོས་དེ་ནང་ཚེ། ཨ་མ་ཞིམ་པོ་བཟོས་དེ། ཨ་མ། ཨ་མ་ཇུས་ཁོ་ཨ་ནང་ཚེ་ཇུས་ཏོ་ཨ་མ་ཝའོ། ཨ་མ་ནོར་གྱི་ལ་དཔེ་སྙིང་རྗེ་མོ། ཨ་མ། ཨ་མ་ད་ད། ཁ་ཟས། འདི་ཚོ། འདི་ཚོ་ཞིམ་པོ་དེ་ཨ་མ། ཨ་མ། ངས་ད་རིང་ཞིག་ལ། ངས་ག་ལ་ངས་ག་ལ། ངས་ད་རིང་ཞིག་ལ་ས་ཤི། ཨ་མ་དེ་ད་དྲན་པ་ཅིག་ཨ་མ་ལ། འདི་ཚོ། འདི་ཚོ་ཡག་པོ་བཟོས་དེ་ཨ་མ། ཨ་མ། ཨ་ལེ། ཁྱེད་ཚོ་གཉིས་གར་སྐུ་མགྲོན་རེད། ལེག་པིས་ར་མ་ཟེར། ལེག་པིས་སྤུ་གུ་མི་ཤོར་མ་ད་ག་རེ། ནོར་རྒྱས་ཟ་མ་འབྲས་དེ་ཚོ་ཟ། དེ་ཚོ་ནོར་རྒྱས། ཨོ་ད་དེ་བི་རི་ཡ་ནི་ཟོས་རེ་བཞིན་ཡོད་ད་ལྟ་ཤི་ནི་ཁུག་སུ་ད་ཐང་ག་ལ། བི་རི་ཡ་ནི་རྙོག་དྲ་ཚ་བོ་ད་བཙོང་སྐོར་ཀི་ལོ་1་སྣུམ་ལ་སྤྲའོ། ད་ནི་ཟ་ཡ་ཞིམ་ཞིམ་ཞིམ། ད་ནི་ཤེས་ཟ་ནི་ཟ་ཡ། དེ་སི་པན་དེ་ཡ། དེ་མགོ། དེ་མང་པོ་སི་པན་དེ་ཉ་སི་པན་དེ། ཉ་ཆེན་པོ་ཆེན་པོ་ཞིག་ཡག་པོ་འདུག་ད་ཡང་དེ། དཔེ་ཤི་རི་དེ་མོ་ནོར་ད་ཤི། ཉ་ཆེན་པོ་ཆེན་པོ་ཡོད་ཡ། ང་ཚོ་གཞིས་ཆགས་དེ་བ་ད་ཉ་པ་ར་ཚ་གུ་ཡིན་པ། ཉ་ཚ་གུ་མ་འདུག་ད། ཉ་ཚ་གུ་ཡི་སི་པན་དེ་ཨང་ནེ། ཨ་མོ་དེ། ང་དེ་བཙོང་འདི་ལས་ང་ལས་ངའི་ཁ་ལག་ད་དཀོན་མཆོག་གསུམ་ཞུ། ཏེ་ཁ་སང་མི་པ་ར་ལ་སྤྲིན་གྱི་ཤ། ཟབ་ཅིག་སྙིང་རྗེ་ཁ་མང་ཉུང་དུ་ལྟ་ག་འགྲོ། ཨ་མ་དེ་མོ་ཏོ། ཨ་མ་ཞིམ་པོ་ཚོད་དེ། དཔེ་ཡག་པོ།